པདྨ་སིདྡྷི་ཧཱུྃ། རང་བཞིན་རྣམ་དག་བློ་བྲལ་གཉུག་མའི་བུ། གསལ་དག་འགག་མེད་བདེ་སྟོང་ལོངས་སྐུའི་རྩལ། སྤྲུལ་སྐུའི་ཞིང་ཁམས་མི་མཇེད་བཀོད་པའི་ཆ། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། འཛམ་གླིང་ས་ཡི་ལྟེ་བ་རྡོ་རྗེ་གདན། དུས་གསུམ་རྒྱལ་བའི་ཆོས་འཁོར་བསྐོར་བའི་གནས། དེ་ཡི་ནུབ་བྱང་རྔ་ཡབ་ལང་ཀའི་གླིང་། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། བཀོད་པ་ལྷུན་གྲུབ་ཅི་བདེ་ས་འཛིན་སྤོ། རྩ་བ་གདེངས་ཅན་འཇོག་པོའི་ཐད་དུ་བཅིངས། སྐེད་པར་ལུས་མེད་མཁའ་འགྲོའི་ཚོགས་འཁོར་བསྐོར། རྩེ་མོ་གཟུགས་ཁམས་བསམ་གཏན་སྙོམས་པ་སྟེ། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། རི་རྒྱལ་དེ་ཡི་རྩེ་མོའི་གཞལ་མེད་ཁང་། ཤར་ཤེལ་ལྷོ་ཕྱོགས་དབང་སྔོན་བཻ་ཌཱུརྱ། ནུབ་ཕྱོགས་པད་རག་བྱང་ཕྱོགས་ཨིནྡྲ་ནཱི་ལ། ཕྱི་ནང་བར་མེད་ཟང་ཐལ་དབང་ཤོད་དང་། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། ཁྱམས་དང་གྲུ་ཆད་གློ་འབུར་འཇའ་རིས་ཁེབས། འདོད་སྣམ་ཕ་གུ་དྲ་བ་དྲ་ཕྱེད་དང་། ཤར་སྒོ་མདའ་ཡབ་སྒོ་རྒྱན་རྟ་བབས་ཅན། ཆོས་འཁོར་གདུགས་ཏོག་ཟླ་སྟོན་རྟ་ཚོགས་པའི། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། དཔག་བསམ་ལྗོན་པའི་ཤིང་དང་བདུད་རྩིའི་ཆུ། ནེའུ་གསིང་སྨན་ལྗོངས་དྲི་བསུང་འཐུལ་བའི་ཁྲོད། དྲང་སྲོང་རིག་འཛིན་བྱ་ཚོགས་པྲ་མ་ར། ཐེག་གསུམ་ཆོས་ཀྱི་སྒྲ་དང་བརྡ་གླུ་བསྒྱུར། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། ཕོ་བྲང་གཞལ་མེད་ཆེན་པོའི་ལྟེ་བ་ལ། རིན་ཆེན་ཟུར་བརྒྱད་པདྨ་ཉི་ཟླའི་སྟེང་། བདེ་གཤེགས་ཀུན་འདུས་རང་བྱུང་པདྨ་འབྱུང་། སྐུ་གསུང་རིགས་འདུས་འཇའ་ཟེར་ཀློང་ན་བཞུགས། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། གང་གིས་ཟབ་གསལ་བདེ་ཆེན་ཡེ་ཤེས་རྩལ། སྟོང་ཉིད་སྙིང་རྗེར་ཤར་བའི་སྒྱུ་འཕྲུལ་ལས། ཕྱོགས་བཅུ་ཀུན་དང་ཁྱད་པར་བོད་ཡུལ་དུ། སྤྲུལ་པ་བྱེ་བ་ཕྲག་བརྒྱ་དཔག་མེད་འགྱེད། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། གཡས་ཀྱི་གྲལ་ན་རྒྱ་བོད་རིག་འཛིན་རྣམས། འོད་ཟེར་རྡོ་རྗེ་རོལ་མོར་འབྱམས་སུ་ཀླས། གཡོན་གྱི་གྲལ་ན་འཕགས་བོད་དཔའ་གྲུབ་རྣམས། བཤད་སྒྲུབ་ཉམས་རྟོགས་བགྲོ་གླེང་ཆོས་སྒྲ་འུར། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། མཐའ་སྐོར་བར་མཚམས་རྗེ་འབངས་25་དང་། སྤྲུལ་པའི་གཏེར་སྟོན་གྲུབ་པའི་ཁྱུ་མཆོག་རྣམས། ཐེག་པ་རིམ་དགུའི་འཁོར་ལོ་ལ་སྤྱོད་ཅིང་། གཡོ་མེད་དགོངས་པའི་གཟེར་གྱིས་བརྟུལ་ཞུགས་འཛིན། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། ཕྱོགས་བཞི་མཚམས་བརྒྱད་གྲུ་ཆད་བར་ཁྱམས་ཀུན། དཔའ་བོ་ཌཱ་ཀི་ལྷ་དང་ལྷ་མོས་ཁེངས། རྡོ་རྗེའི་གླུ་གར་མིག་འཕྲུལ་ལྟ་བུར་གཡོ། ཕྱི་ནང་གསང་བའི་མཆོད་སྤྲིན་སྟོབ་པར་བྱེད། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། དེ་སྟེང་ལོངས་སྐུའི་གཞལ་མེད་བཀོད་མཛད་ན། ཕྱག་ན་པདྨོ་འཇིག་རྟེན་དབང་ཕྱུག་ལ། ཚོམ་བུའི་དཀྱིལ་འཁོར་བསམ་ཡས་འཁོར་གྱིས་བསྐོར། རྣམ་རྟོག་བག་ཆགས་དགྲ་གདོན་ཐལ་བར་བྱེད། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། དེ་སྟེང་ཆོས་སྐུའི་ཞིང་ཁམས་ཉམས་དགའ་བར། གཞི་སྣང་ཡེ་ཤེས་སྙིང་པོ་ཀུན་ཏུ་བཟང་། སྣང་མཐའ་རིག་པའི་འཁོར་ལ་བརྡ་ཆོས་སྟོན། སྟོན་འཁོར་དགོངས་པ་མཉམ་པའི་ཕྲིན་ལས་ཅན། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། སྒོ་བཞིར་བཀའ་ཉན་རྒྱལ་པོ་ཆེན་པོ་བཞི། ཕྱི་ནང་གསང་བའི་ལྷ་སྲིན་སྡེ་བརྒྱད་ཀུན། ཕོ་ཉར་མངགས་ནས་མུ་སྟེགས་དམ་སྲི་བཏུལ། དམ་ཅན་རྒྱ་མཚོ་དཔའ་རྟགས་བརྒྱད་ལྔ་བརྡུང་། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། དེ་ལྟར་ཞིང་གི་བཀོད་པ་གསལ་བཏབ་ནས། ཕྱི་རོལ་ཡུལ་གྱི་ཟངས་མདོག་དཔལ་རི་ལ། ཡུལ་ཅན་ནང་གི་རིག་པའི་སྨོན་འདི་ཡི་མཐུས། རང་ལུས་མི་མཇེད་ཞིང་གི་བཀོད་པའི་ནང་། རང་སྣང་ཟངས་མདོག་དཔལ་རིར་མངོན་པར་ཤོག། ཁྱད་པར་བསྐྱེད་རྫོགས་ཟབ་མོའི་རྟེན་འབྲེལ་གྱིས། རྩ་གསུམ་འཁོར་ལྔའི་མདུད་པ་གྲོལ་ནས་ཀྱང་། སྙིང་དབུས་ཟངས་མདོག་དཔལ་རིའི་ཕོ་བྲང་ཆེར། ལྷན་སྐྱེས་ཡེ་ཤེས་རོལ་པའི་རྩལ་དུ་གནས། རང་རིག་པད་འབྱུང་རྗེ་དང་མཇལ་བར་ཤོག། ཚོགས་སྦྱོར་མཐོང་སྒོམ་མི་སློབ་ལམ་ལྔའི་པོ། རབ་དགའ་ནས་བཟུང་ཀུན་ཏུ་འོད་ཀྱི་བར། དེ་ལས་རྡོ་རྗེ་ཐེག་པའི་ས་མཆོག་གཉིས། ཁྱད་པར་འོད་གསལ་རྫོགས་པ་ཆེན་པོ་ཡི། ཐུན་མོང་མ་ཡིན་ཡེ་ཤེས་བླ་མའི་ས། བྱར་མེད་ལྷུག་པའི་ངང་དུ་རྫོགས་ནས་ཀྱང་། གཞི་དབྱིངས་པདྨ་འོད་དུ་གྲོལ་བར་ཤོག། གལ་ཏེ་དགོངས་པའི་རྩལ་ཆེན་མ་རྫོགས་ན། གསོལ་འདེབས་སྨོན་ལམ་དྲག་པོས་འཕེན་པ་ཡིས། ནམ་ཞིག་འཆི་བ་བཙན་ཐབས་བྱུང་བའི་ཚེ། པདྨའི་ཕོ་ཉ་མཁའ་འགྲོ་གར་མཁན་མས། མངོན་སུམ་ལག་པའི་ཁུ་ཚུར་ནས་བཟུང་ནས། མཁར་ཆེན་བཟའ་དང་གུ་ན་ན་ཐ་ལྟར། བདག་ཀྱང་པདྨ་འོད་དུ་ཁྲིད་པར་ཤོག། ཆོས་དབྱིངས་རྣམ་པར་དག་པའི་བདེན་པ་དང་། དཀོན་མཆོག་རྩ་གསུམ་རྒྱ་མཚོའི་ཐུགས་རྗེ་ཡིས། བདག་གི་སྨོན་པ་ཡིད་བཞིན་འགྲུབ་གྱུར་ནས། འགྲོ་བ་འདྲེན་པའི་དེད་དཔོན་བྱེད་པར།